རྒྱག་གི་པ་དེ་རེད། ད་སེམས་དེར་སེམས་ཅན་དེར་མང་པོ་ཞིག་མཐོང་དགོས་ཆོག་རེད། དེར་དངོས་གནས་དེར་སེམས་ལྟ་བའི་ངོ་བོ་ཤེས་པ་དེ་ངོ་བཟུང་སོང་ན། ཤེས་པ་དེ་ངོ་བོ་དེ་ནི་དངོས་གནས་མཐོང་ན་དེ་ནི་དེ་ལ་དོན་དམ་གྱི་བདེན་པ་ཤེས་པ་དེ་ལ། ཤེས་པ་དེ་གཅིག་དེ་སོ་སོའི་ཤེས་པ་ལ་སེམས་ཅན་ཐམས་ཅད་ཤེས་པ་ཤེས་རབ་ཀྱི་ངོས་ནས་ད་གཅིག་རེད། དཔེར་ན་གློག་ལ་འདྲ་ན་གློག་སྒྲོན་མེ་མང་པོ་ཡོད་ན་ཡང་ད་གློག་དེ་དེ་གཅིག་པ་རེད། དེ་ལྟ་བུ་དང་གོ་བ་ཆགས་ན་དེ་གཅིག་གི་གང་ཡིན། ཁོ་རང་གིས་དེ་སྒོམ་ན་དེ་རེད། ད་རྣམ་རྟོག་མང་པོ་དེ་ཡོང་གི་ཡོད་རེད། རྣམ་རྟོག་མང་པོ་དེ་ཡོང་ན། རྣམ་རྟོག་དེ་ཐམས་ཅད་སེམས་མ་རེད། དེ་ཐམས་ཅད་སེམས་རང་དབང་འགྲོ་གི་རེད། འགྲོ་བ་རེ་བག་ཆགས་དེ་རང་རྒྱབ་ལ་ཤར་ཡོང་གི་རེད། དཔེ་རི་ཁྲོད་དེ་པར་ངང་པ་རྒྱབ་རྒྱབ་མ་དེ་བདེན་པར་མ་དེ་ཕ་ཡང་གཤིན་རྗེའི་ཤེས་པ་དེ་སོགས་ཅིག་དེ་ལ་དེ་འདས་པའང་འགག་མ་འོངས་པ་མ་སྐྱེས་ཐིབས་པ་དེ་རེད། རང་བཞིན་གཅིག་ཀྱང་མེད་པ་དེ་རེད། སེམས་སོགས་ད་དེ་གཅིག་པོ་ངོས་བཟུང་བ་དེ། རྣམ་རྟོག་གཅིག་ཀྱང་མེད་པའི་སེམས་དེ་ངོ་ཤེས་ན། དེ་ལྟར་དེ་ལ་བརྟག་དཔྱད་བཏང་ན་དེ་ནི་གཉིས་མེད་རང་བཞིན་གྱི་སེམས་རང་བྱུང་གཉིས་མེད་ཡེ་ཤེས་ལ་དེ། དེ་ལ་གཉིས་འོང་ན་རྣམ་ཤེས། བདག་རྒྱུད་གཉིས་སུ་འགྲོ་སྐབས་ལ་རྣམ་ཤེས། གཉིས་མེད་པའི་སྐབས་དེ་ཡེ་ཤེས། དེ་ལ་གཅིག་ཀྱང་མ་འདྲེས་བཞག་ཀྱང་ན་དེ་གཉིས་རང་བཞིན་གྱིས་མེད་པ་ཆགས་དེ་རེད། ད་ལྟ་ཧོ་དེ་ལ་དོན་དམ་གྱི་བདེན་པ་འོ་ཚུལ་དེ་རེད། སྐོར་གྱི་བ་དེ་གནས་ལུགས་རྟོགས་ཏེ། གནས་ལུགས་རྟོགས་པའི་ཕ་རོལ་ནས་དེ་ནི་ཞབས་ས་བ་ལོགས་ན་མེད་ཟེར་མི་ལ་རས་པས་གསུངས་པ་རེད། ཀུན་མཁྱེན་ཀློང་ཆེན་རབ་འབྱམས་པས་དེ་ནི་གནས་ལུགས་རྟོགས་ན་ཐེ་ཚོམ་ཟ་མི་དགོས་གསུངས་པ་རེད། གནས་ལུགས་ཅེས་པ་རང་གི་སྒོམ་དེ་ཁ་ཁ་མ་རེད། རང་གི་སེམས་ཀྱི་གནས་ལུགས་རང་གི་ཧ་གོ་བ་དེ་རང་རེད་ཟེར། དེ་ནི་སེམས་ཅན་ཐམས་ཅད་སེམས་བདེ་ཞིང་སྡུག་པ་དེ་རེད་ཅེས་ཀྱི་ཡོད་རེད། མདོར་ན་གནས་ལུགས་རྟོགས་པ་སོགས་དེ་དེ་ལ་ད་སྒོམ་རྒྱག་གི་ཡོད་རེད། དེ་རེད་དེ་དུས་རང་གི་ཤེས་པའི་ཤེས་པ་སོགས་བཟུང་། དེ་དེ་ལ་བརྟག་དཔྱད་དང་དགག་སྒྲུབ་བྲལ་བ་སོགས། རྣམ་རྟོག་ངེས་པ་དེ་ཤར་དགག་དགོས། རྣམ་རྟོག་བཀག་དགོས་བསམ་ན་ཡང་དེ་ནི་བློ་རེད། དེ་ནི་ད་གནས་པ་སྒྲུབ་དགོས་བསམ་ན་ང་སེམས་རྣམ་རྟོག་མེད་སེམས་བསྡད་དགོས་བསམ་བློ་བྱེད་པ་དེ་ཡང་རྣམ་རྟོག་རེད། ད་རྣམ་རྟོག་ཤར་སོང་ན་རྣམ་རྟོག་དེ་གཅིག་ཀྱང་མ་རེད། རྣམ་རྟོག་ཤར་ན་ཤར། མ་ཤར་ན་མ་ཤར། རང་བཞིན་ཤར། ཤར་བ་དེ་ལ་བདག་པོ་མ་བརྒྱབ། རང་ས་ལ་བཞག་ཚུར་ཤེས་པ་དེ་མ་ལ་ལྟ། དེ་ནི་རྣམ་རྟོག་ཤར་འགྲོ་གི་ཡོད་རེད། དེ་ཕྱིར་གཉིས་མེད་དེ་རྣམ་རྟོག་དེ་རྣམ་རྟོག་ཆོས་སྐུ་ལ་ཐིམ་སྟེ། རྣམ་རྟོག་ཆོས་སྐུ་དེ་ནི་སེམས་ཁོ་གི་ཆོས་སྐུ་ལ་གོ་ཡོད་རེད། འཁོར་འདས་ཀྱི་ཇི་ལྟ་ཇི་ལྟ་རེ་བ་ཆོས་སྐུ་དེ། ཆོས་འཁོར་འདས་གཉིས། འཁོར་བའི་ཆོས་དང་མྱང་འདས་ཀྱི་ཆོས་གཉིས། དེ་ནི་ཇི་ལྟ་དེ་ནི་སེམས་ཇི་ལྟ་རེ་བ་དེ། རྣམ་རྟོག་རང་ས་ལ་ཆུ་དང་རླབས་ཀྱི་དང་ཐམས་ཅད་དེ་སྒོམ་རེད་ཟེར། དེ་གི་རྣམ་རྟོག་གནོད་པ་མེད་པ་ཆགས་ཡོང་གི་ཡོད་རེད། སྒོམ་དེ་མཐར་ཐུག་དེ་ནི་དོན་དམ་བདེན་པ་དེ་ནི་སེམས་གཉིས་མེད་པ་ཧ་གོ་སོང་། དེ་ནི་དོན་རྟོགས་དེ་དེ་ལ་ཡང་དེ་རང་གི་སྒོམ་དེ་ཡུན་རིང་པོ་དེ་སྒོམ་ཡོང་ཤ་དང་མཉམ་དེ་དེ་སྐྱེ་བ་འདི་ལ་སྒོམ་མ་རེད། ཚེ་རབས་འདི་མ་ལ་དེ་སྒོམ་ན་ཡང་དེ་ཡང་སྔོན་མ་ལ་སྒོམ་རྒྱུ་རེད། དེ་ད་ལྟ་ལ་བ་ལས་སླ་བོ་ཧ་གོ་གི་ཡོད་རེད། དེ་ཡང་སྔོན་ལ་གོམས་པ་མི་བྱེད་དང་ད་ལྟ་དེ་ནི་ལས་རྒྱུ་འབྲས་ནི་ཡང་འགྲོ་དགོས་རེད། དེ་བྱེད་པ་རེད། དེ་ད་ལྟ་རང་གི་དེ་སོ་སྒོམ་རྒྱག་རང་གི་རྣམ་རྟོག་བཀག་མ་བཀག་དེ་ཤར་བ་དེ་ཤར་བ་སྐབས་ནས་ཤེས་པ་དེ་མི་བྱུང་ན་དེ་ནི་རང་གི་ནི་འགྲོ་རེད། ད་དེ་གོམས་དགོས་རེད། ཨོཾ་ཨཱཿཧཱུྃ། དེ་སྒོམ་རྒྱག་པའི་སྐབས་ལ་དེ་ནང་ན་ཅིག་མི་མང་པོ་ཡོད་ར་ཚོར་བ་རེ་ནི་ཞེད་སྣང་འདྲ་པོ་སྐྱེ་གི་རེད། སྐབས་དེར་དེ་ཡང་རྣམ་རྟོག་རེད། གཅིག་ཀྱང་མ་ཟད་ཡོད་མི་གཅིག་ཀྱང་མ་ཟད་ཕར་ཡོད་རེད་ཟེར་གོ། མི་གཅིག་ཀྱང་མེད་པ་ནང་བཞིན་དེ་འདྲ་འུ་ཚུགས་ག་རེ་བྱེད་ལ་རེད། ཆོག་པ་ཟེར་ནས་དེ་མི་གཅིག་ཀྱང་མེད་པ་ནང་བཞིན་ཆགས་ན་དེ་སེམས་གནས་ཡོད་རེད། དང་མི་ཡོད་པའི་དམ་དེ་འདྲ་བོ་ཡོང་ན་དེ་ཡང་དང་སེམས་འཛིན་པ་ཡོད་རེད། དེ་ཡང་འཛིན་པ་རེད། དེ་ཡང་ང་ཡི་འཛིན་པ་དེ་རེད། འོ་ན་གོང་བཞིན་གོང་བཞིན་དེ་ནས་མི་ཁང་པ་གང་འོང་ན་མི་ཚོ་མི་གཅིག་ཀྱང་མེད་པ་ནང་བཞིན། ཁང་པ་མེད་པ་ནང་བཞིན། མི་བལྟས་ན་ཡང་ཁང་པ་ཡོད་པ་དེ་བ་ནང་བཞིན། དེ་རེ་བ་ཆགས་པ་རེད།